ཁོང་གིས་འདེམས་ཐོན་བྱུང་ཆོག་གི་སྲིད་སྐྱོང་སྤེན་པ་ཚེ་རིང་ཁོང་ལ་ཅིག་ང་རང་ཚོ་གི་མི་མང་བོད་རིགས་སྤུན་ཟླ་རྣམ་པ་ཞུས་ནས་ད་བཀའ་འདྲི་ཞུ་བའི་སྐབས་སུ། སྤྱིར་བཏང་གཏམ་ཚེ་རིང་གི་ངོས་ནས་དཔེ་ཡག་པོ། དྲི་བ་ཡག་པོ་ཞིག་ལ་དྲིས་སོང་། དེའི་སྐབས་སུ་ད་དྲི་བ་དྲིས་བསྡད་པའི་སྤོ་རུ་སྡེ་བ་ལ་ཕ་གི་ལ་ཡོད་ཆོག་གི་ད་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཡིན་གྱི་རེད་ད། འདི་ཚོ་གི་སྐད་བརྒྱབ་ནས་དེ་ནས་ཅིག་དྲི་བ་དྲིས་མ་བཅུག་བར་ཆད་བྱས་ཏེ་ངས་ཞེ་དྲག་དེ་ཞེ་དྲག་སྡུག་ཅག་རེད་དྲན་སོང་ར། ག་ལ་འདུག་དེ་དམངས་གཙོ་གི་ཐོབ་ཐང་ལབ་མཁན་དེ་འཕྲོག་གི་ཡོད་རེད། སྨྲ་བརྗོད་རང་དབང་ལབ་མཁན་དེ་ཡོད་དུས། ཨ་ནི་སྤེན་པ་ཚེ་རིང་ལ་ངོས་ནས་ཅིག་ཤེས་ཚད་ག་རེ་ཡིན་པ། འཛིན་གྲྭ་ག་ཚད་ཕྱིན་ཡོད་པ། ལག་ཁྱེར་ག་རེ་ཡོད་པ། དེ་ཚོ་ཚང་མ་དྲི་ཡས་ཀྱི་ཐོབ་ཐང་ཡོད་རེད། དེ་ལ་སྤེན་པ་ཚེ་རིང་ལ་སྨད་ར་སྐད་ཕབ་གི་ཡོད་མ་རེད། སྤེན་པ་ཚེ་རིང་ལ་མིང་ཆད་བཟོ་གི་ཡོད་མ་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་ཡར་འོས་ཅིག་གི་སྲིད་སྐྱོང་ལ་ཡར་བསྐོ་མཁན་དེ་ཚོ་ཚང་མའི་ཕྱོགས་ནས་སྤེན་པ་ཚེ་རིང་དངོས་གནས་ཅིག་ཤེས་འཇོན་གཉིས་ལྡན་ཡིན་པ་དེ་ཁྱོད་རང་ཚོ་གིས་ངོས་ལེན་བྱེད་ཀྱི་ཡོད་རེད། དངོས་གནས་བྱས་པ་ན་ད་ཁྱོད་རང་ཚོ་གིས་སྤེན་པ་ཚེ་རིང་ཤེས་འཇོན་གཉིས་ལྡན་ཡིན་མཁན་གྱི་མི་གཅིག་ལ་ད་མི་མང་དེ་འདྲ་མང་པོ་འཛོམས་ས་གཅིག་ལ་ཁོ་རང་གི་ཤེས་བྱ་ཡོན་ཏན་དེ་ཚོ་མི་མང་ལ་ཁྱབ་བསྒྲགས་བྱེད་ཀྱི་གོ་སྐབས་རག་པའི་སྐབས་སུ་དངོས་གནས་བྱས་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དགའ་དགོས་ཡ་ཆེ། ད་དེ་རིང་ང་ཚོ་འདེམས་ཐོན་བྱེད་དངོས་གནས་ང་རང་ཚོ་གི་གདམ་འཇོག་གི་སྲིད་སྐྱོང་དེ་ཤེས་བྱ་ཡོན་ཏན་འཇོན་ཐང་དེ་ཚོ་ཚང་མ་མི་མང་ནང་ལ་ཁྱབ་བསྒྲགས་བྱེད་ཀྱི་གོ་སྐབས་རག་སོང་བསམ་བསམ་འདྲ་བོ་ཅིག་དེ་འདྲའི་དྲི་བ་དྲིས་པའི་སྐབས་སུ། ད་ལན་དེ་ག་འདྲ་ཅིག་རྒྱབ་བསམ་བསམ་འདྲ་བྱུང་། ང་འདྲ་བོ་ཅིག་དངངས་སྐྲག་བྱས་ནས་སྒུག་བསྡད་ཟེར་རོ་ནས་ད་དཔེ་ཡག་པོ་བྱུང་སོང་བསམ་བསམ་འདྲ་བོ་ཅིག་ད་དེ་གཏམ་ཚེ་རིང་གིས་སྤེན་པ་ཚེ་རིང་འཛིན་གྲྭ་ག་ཚོད་འགྲོ་ཡོད་རེད། ལག་ཁྱེར་ག་རེ་ཡོད་ལབ་དུས། ད་དེ་ལ་ཅིག་དྲི་བ་དྲིས་མ་བཅུག་ནས་བར་ཆད་བྱས་བཅུག་ར། དེ་སྤྱིར་བཏང་ང་རང་ཚོ་ངོས་ནས་སྨྲ་བརྗོད་རང་དབང་ལབ་དུས། དམངས་གཙོ་གི་ཐོབ་ཐང་ལབ་མཁན་དེ་འཕྲོག་ཡོད་རེད། དེ་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད། ཨ་ནི་ང་རང་ཕྱོགས་ནས་སྤེན་པ་ཚེ་རིང་ལ་དངོས་གནས་མ་དགའ་བའི་རྒྱུ་མཚན་རྩ་བ་ཉིད་ནས་མེད། སྐད་ཆ་དྲང་པོ་བཤད་པ་ན་སྤེན་པ་ཚེ་རིང་གིས་ལན་དྲང་པོ་གཅིག་ཡང་བརྒྱབ་མ་སོང་། དྲི་བ་དྲིས་པའི་སྐབས་སུ་ལན་དྲང་པོ་མ་བརྒྱབ་པ་བྱས་ནས་སོ་སོ་གི་གལ་སྲིད་སྐྱོན་དེ་ཁས་མ་ལེན་པ་ཡིན་ན། ད་ལྟ་ཁོ་ར་ད་ལོ་ལྔ་བྱས་ནས་སྲིད་སྐྱོང་བསྡད་ཡ་རེད་པ། དེ་སོང་ཙང་ང་ཚོ་ལོ་ལྔའི་རིང་ལ་དཀའ་ངལ་འཕྲད་འཕྲད་བསྡད་ཀྱི་རེད། སྤེན་པ་ཚེ་རིང་ཁོ་རང་གིས་ལབ་པ་རེད། ང་སངས་རྒྱས་མ་རེད། ཁ་ཏོག་ཙམ་ད་ནོར་གི་རེད་པ། དེ་ནི་ཁ་ནོར་སོང་། དེའི་སྐབས་སུ་ངས་འདི་འདྲ་བྱས་ཤག་དེ་ནི་དགོངས་དག་ཐུགས་བདེན་ཞུས་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཅིག་ཚང་མ་གཙང་མ་ཆགས་འགྲོ་གི་རེད་བ། ཐེ་ཚོམ་ཟ་དགོས་དེ་ཡོང་གི་མ་རེད་བ། ད་དང་པོ་སྤེན་པ་ཚེ་རིང་ཁོ་རང་གིས་དངོས་གནས་ཧ་ལས་ཀྱི་ཅིག་བཤད་མ་ལོབས་པ་དེ་ཚོ་སྤྱི་ཚོགས་ནང་ལ་བཤད་ནས་ད་དེ་ཐོག་ལ་མ་བིན་བཤད་ཀྱི་འདུག་བ། དེ་ཚོ་ད་དེ་ཧ་ལས་ཀྱི་སྡུག་ཅག་རེད། དེ་ནས་དྲི་བ་དྲི་མཁན་དེ་ཚོ་ལ་ད་ཅིག་ཕེ་སི་བུག་ནང་ལ་སྡུག་རུས་སྡུག་ཚིག་ལབ་ཀྱི་འདུག་བ། དེ་འདྲ་ལབ་རྒྱུ་ཡོད་མ་རེད། གཏམ་ཚེ་རིང་ཁོ་རང་འདྲ་བ་ཆ་བཞག་པ་ཡིན་ན་དངོས་གནས་སྤེན་པ་ཚེ་རིང་ལ་དངོས་གནས་གུས་ཞབས་བྱས་ནས་ཡང་མཇལ་དར་ཅིག་ཕུལ་བྱས་ནས་དྲི་བ་དྲིས་ཚེ་བྱས་པའི་སྐབས་སུ་རེད་བ། ག་རེ་ན་དྲིས་ཆོག་གི་ཡོད་རེད། དེ་དངོས་གནས་བྱས་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁོང་ཁྲོ་ཟ་དགོས་ཡ་ཅིག་དང་བློ་ཕམ་དགོས་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། སྤེན་པ་ཚེ་རིང་དེ་ཁྱོད་རང་ཚོ་གི་ཤེས་འཇོན་གཉིས་ལྡན་ཡིན་ལབ་དགོས་རེད། རེད་བ། ཤེས་འཇོན་གཉིས་ལྡན་ཡིན་ན་སྤེན་པ་ཚེ་རིང་ལ་ཤེས་བྱ་ཡོན་ཏན་ཡག་པོ་ཡོད་ཟེར་ལབ་དུས་ད་མི་མང་དཀྱིལ་ལ་ད་སྤེན་པ་ཚེ་རིང་གི་ཤེས་བྱ་ཡོན་ཏན་དེ་མར་ཁྱབ་བསྒྲགས་བྱེད་ཡག་གི་གོ་སྐབས་རག་སོང་བསམ་བསམ་འདྲ་བོ་བྱས་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་དགའ་དགོས་ཡ་ཅིག་རེད་བ། དེའི་ཚབ་ལ་དངོས་གནས་བར་ཆད་བྱས་ནས་དགའ་ཡ་ཅིག་རེད། དེ་འདྲ་ཡག་པོ་རྩ་བ་ཉིད་ནས་ཁོ་རང་མ་རེད། རྩ་བ་ཉིད་ནས་ཡག་པོ་མ་རེད། དེ་ནས་སྤེན་པ་ཚེ་རིང་ཁོ་རང་ཕྱོགས་ནས་ལན་རྒྱབ་རྒྱུ་དེ་ཚོ་ཚང་མ་རྫུན་མ་རྐྱང་རྒྱབ་སོང་བ། ལན་དངོས་གནས་ཁོ་རང་། དེ་ནས་ཡར་ཅིག་དུས་ཚོད་སྤྲད་མཁན་དེ་ཚོ་སྒང་ལས་ཀ་བྱེད་མཁན་གཉིས་དེའི་ནང་དྲང་པོ་བྱས་མི་འདུག་བ། རེད་བ། དྲང་པོ་ཡིན་ད། དྲང་པོ་བྱེད་དགོས་རེད། དེ་སོང་ཙང་། ད་ང་རང་འདྲ་བོ་ཆ་བཞག་པ་ན་རྗེས་ཡ་སྤེན་པ་ཚེ་རིང་ཁོ་རང་གིས་ལན་བརྒྱབ་པ་དེའི་ནང་ནས་བློ་ཁེལ་བློ་ཚིམ་པོ་ཅིག་དང་དངོས་གནས་འདོད་པ་ཚིམ་པོ་ལན་གཅིག་ཡང་བརྒྱབ་མ་སོང་། ལན་དེ་ངེས་པར་དུ་ཡག་པོ་ཅིག་རྒྱག་དགོས་རེད། ད་ནོར་འཁྲུལ་བྱས་ནས་བྱས་ཚར་བ་རེད། ནོར་འཁྲུལ་བྱེད་རྒྱུ་དེ་ཁས་ལེན། ད་ངས་སྔོན་མ་འདི་འདྲ་བྱས་ཤག་ཟེར་བ། ད་མ་འོངས་པ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། དགོངས་དག་ཟེར་ལབ་པ་ཡིན་ན་ཁོ་རང་མི་ཡིན་པ་རེད། ང་ཚོ་གིས་ཁོ་སངས་རྒྱས་ཀྱི་འདུ་ཤེས་བཞག་དགོས་མ་རེད། ཁོ་མི་རེད། མི་དཀྱུས་མ་བརྗོད་དུས་མི་དཀྱུས་མ་དེ་ཡང་ནོར་བ་དང་འཁྲུལ་པ་བྱེད་སྲིད་པ་རེད་བ། ནོར་འཁྲུལ་བྱས་པ་ཡིན་ན་ཡང་ནོར་འཁྲུལ་དེ་ཁས་ལེན་བྱེད་ནི་རེད་བ། ནོར་འཁྲུལ་དེ་ཁས་ལེན་ནས་ནོར་འཁྲུལ་དེ་བཟོ་བཅོས་རྒྱག་གི་ཐབས་ཤེས་བཏང་ཡོད་མི་འདུག་ཧམ་པ་བཤད་ནས། ངས་ཅིག་སྤུ་གུ་དེ་ཚོ་ཐོད་པ་ལ་བལྟས་བྱས་ནས་འདི་ནི། ཅིག་མ་འོངས་པ་དཔེར་ན་ཅིག་ག་རེ་ད། ཤེས་བྱ་ཡོན་ཏན་ཐོག་ལ་དཔེར་ན་ཅིག་སློབ་སྦྱོང་ཐོག་ལ་གོ་སྐབས་སྤྲད་ཀྱི་འདུག་མི་འདུག་བསམ་བསམ་འདྲ་བོ་ཅིག་སོ་སོ་ཐོད་པ་ལ་བལྟས་བྱས་ནས་སྤྱོད་པ་སྡུག་ཅག་ཡོད་བསམ་བསམ་འདྲ་བོ་ཅིག་དེ་ཁོ་རང་དངོས་གནས་ཁོ་རང་ཁ་ནས་ཕར་མི་སུ་ཐུག་པའི་བཤད་རྒྱུ་དེ་ང་ཚོ་གི་བི་ཌི་ཡོ་གི་འདི་ཡོད་རེད་ད། རེད་བ། དཔང་པོ་དེ་བྱས་པ་ཡོད་རེད་བ། དེ་ཚོ་ཁས་ལེན། དེ་ཚོ་ཁས་ལེན་པ་ཡིན་ན་དེ་ནི་ད་ལྟ་བར་དུ་ཅིག་མང་པོ་ཅིག་ཤེས་རྒྱུ་འབུལ་རྒྱུ་བྱས་པ་རེད། དེ་ནི་ཁོ་རང་ངོས་ནས་མི་དངོས་སུ་ཐུག་བྱས་ནས་ཁོ་རང་གིས་ཁས་ལེན་བྱས་པ་ཡིན་ན། དེ་སོང་ཙང་ང་ཚོ་རྙོག་དྲ་དེ་མེད་པ་ཆགས་འགྲོ་གི་རེད་བ། སྤེན་པ་ཚེ་རིང་ཁོ་རང་ཁས་ལེན་གྱི་མི་འདུག་ཁོས་ལབ་མེད་ཟེར། རེད་བ། དེ་འདྲ་བྱས་བསྡད་པ་ན་ཁོ་རང་ལོ་ལྔ་གི་སྲིད་སྐྱོང་རེད་འདུག་བསྡད་རིང་ལ་ ང་ཚོ་དངོས་གནས་རྙོག་དྲ་དེ་རྩ་བ་ཉིད་ནས་ཁོ་ར་སེལ་ཡས་ཀྱི་ཐབས་ལམ་ཡོང་གི་མ་རེད། རྩ་བ་ཉིད་ནས་ཡོང་གི་མ་རེད། ཨ་ནི་ད་དུང་ད་ཅིག་སྤྱི་འཐུས་རྣམ་པ་དེ་ཚོ་ག་རེ་བལྟས་པའི་སྐབས་སུ་ག་རེ་ཟེར་ཅིག་སངས་རྒྱས་ཀྱི་ན་བཟའ་བསྣམས་བྱས་ནས་དེ་ཞུ་བ་ཅིག་སངས་རྒྱས་ཀྱི་ན་བཟའ་བསྣམས་ན་སངས་རྒྱས་ཀྱི་ན་བཟའ་བསྣམས་མ་ཆོག་པ་ཁོང་རྣམ་པས་ག་རེ་ཞུ། ཁོང་རྣམ་པས་ག་རེ་གནང་ཡོད་རེད། ཁོང་ཚོ་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་གི་ཕྱག་ལས་གནང་གི་ཡོད་རེད། བཅའ་ཁྲིམས་དེ་གཞི་བཟུང་བྱས་ནས་ཕེབས་ཀྱི་ཡོད་རེད། དེ་ཁོང་རྣམ་པས་ཀྱི་མནའ་སྐྱེལ་རྒྱུ་རེད། དེ་ཁོང་རྣམ་པ་དངོས་གནས་ཁོ་ར་ཅིག་སངས་རྒྱས་ཀྱི་ན་བཟའ་བསྣམས་ཡག་ལ་དངོས་གནས་ཁོ་ར་དགོས་པ་རྒྱུ་མཚན་བསྟན་དགོས་ར། བདེན་པ་བདེན་དྲང་དྲང་པོ་དྲང་རྐྱང་། ད་དུང་ཞུ་ཅིག་སངས་རྒྱས་ཀྱི་ན་བཟའ་བསྣམས་བྱས་ནས་ཞུ་ཅིག་ག་མ་འགྲིག་པ་ག་རེ་བྱས་སོང་། འོ་དེ་འདྲ་རྩ་བ་ཉིད་ནས་ཁོ་ར་ལབ་རྒྱུ་ཡོད་མ་རེད། དེ་འདྲ་སོང་ཙང་ད་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཅིག་མཐུན་སྒྲིལ་ཡོང་ཡ་དང་དངོས་གནས་ཆོལ་ཁ་གསུམ་ཆ་རྡོག་རྩ་གཅིག་ཏུ་སྒྲིལ་ཡ་དེ་ལ་སྲིད་སྐྱོང་མཆོག་ནས་མ་འོངས་པ་ཡིན་ན་ཅིག་ཡང་མ་ཅིག་གསུང་བཤད་གནང་བའི་སྐབས་སུ་ངེས་པར་དུ་གཟབ་གཟབ་གནང་དགོས་ཀྱི་འདུག་མ་གཏོགས། ད་འདྲ་བྱས་ནས་སྐད་ཆ་ག་དུས་ཡིན་ན་ཅིག་ལྡབ་ལྡབ་སིག་སིག་གནང་ཡ་དཔེར་ན་གནང་ཡ་གི་ཅང་གསུང་བཤད་གནང་བསྡད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལ་དཔེར་ན་ལོ་ལྔའི་རིང་ལ་དངོས་གནས་རྩ་བ་ཉིད་ནས་ཁོ་རང་རྙོག་དྲ་དེ་སེལ་ཡ་གི་ཐབས་ལམ་རྩ་བ་ཉིད་ནས་ཡོང་གི་མ་རེད་ཞུ་ཡ་རེད་བ། དེ་སོང་ཙང་ད་ང་ཚོ་དེ་འཛིན་གྲྭ་དེ་འགོ་བཙུགས་རེད་ཤག་དེ་སོང་ཙང་ད་ཁ་ཚིག་སུས་ཟེར་ཅིག་དྲི་བ་དྲིས་པའི་སྐབས་སུ་ཅིག་བར་ཆད་བྱེད་བྱས་ནས་ཕ་རོལ་དེ་བ་སྐད་རྒྱབ་བྱས་ཏེ་ཧ་ལས་ཀྱི་སྡུག་ཅག་ཟེར་ཡ་ད། དེ་དངོས་གནས་ཁོ་རང་དམངས་གཙོ་གི་ལམ་ལུགས་མི་ཤེས་མཁན། དམངས་གཙོ་གི་སྒྲིག་གཞི་ཧ་མ་གོ། སྨྲ་བརྗོད་རང་དབང་ལབ་མཁན་དེ་ལ་བཀག་འགོག་བྱེད་མཁན་ཅིག་ར། དེ་ང་ཚོ་དམངས་གཙོའི་ལམ་ལུགས་དེ་རྩ་བ་ཉིད་ནས་མི་མཐུན་པ་རེད་ཞུ་ཡ་རེད་བ། འོ་ཐུགས་རྗེ་ཆེ། ད་དེ་མ་གཏོགས་མང་པོ་ཞུ་ཡ་མི་འདུག་ད་ཅིག་ཏོག་ཙམ་ཞུ་གི་བསམ་ཚར་འགྲོ། ཡིན་ན་ཡང་ད་དུས་ཚོད་མི་འདུག་བ། ད་ང་ཚོ་འཛིན་གྲྭ་དེ་ཚོགས་རེད་ཤག་ལགས་སོ། དེ་ནས་ཚང་མ་སྐྱིད་པོ་ཅིག་བཞུགས།